ཨ་ཧྥེ་རི་ཁའི་རྒྱལ་ཁབ་སུ་དཱན་དུ་བཟའ་བཅའ་དཀོན་དྲགས་པའི་རྐྱེན་གྱིས་ཡུལ་མི་འགའ་ཞིག་གིས་སོ་སོ་གསོ་གནས་ཐུབ་ཐབས་སུ་ཧ་ཅང་འུ་ཐུག་གི་ཐབས་ལམ་བེད་སྤྱོད་བྱེད་ཀྱི་ཡོད་པ་དང་། དཔེར་ན་ཡུལ་དེའི་ཨལ་ལེ་སྐྱབས་བཅོལ་སྡོད་སྒར་དུ་སྡོད་མཁན་ཚོར་ཟ་རྒྱུ་མེད་པར་འུ་ཐུག་ཐབས་ཟད་དེ་ཐལ་བ་ཟ་གི་ཡོད་ཅིང་། སུ་དཱན་ཡུལ་དུ་ནང་འཁྲུག་བརྒྱབ་སྟེ་ལོ་གཅིག་ཙམ་ཕྱིན་པའི་རིང་དེར་ཡུལ་དེའི་རྒྱལ་ཡོངས་དང་དེ་བཞིན་ཌར་ཧྥུར་གྲོང་ཁྱེར་བཅས་ཀྱི་ནང་མི་རིགས་གཙང་སེལ་གྱི་བྱ་སྤྱོད་སྤེལ་བའི་རྐྱེན་གྱིས་ཡུལ་མི་མང་པོ་ཞིག་རང་གནས་སའི་ས་ཁུལ་དུ་སྡོད་ཐབས་བྲལ་ཏེ་ཌར་ཧྥུར་གྲོང་ཁྱེར་གྱི་བྱང་ཕྱོགས་སུ་བྲོས་ཏེ་དེར་ཡོད་པའི་དབུལ་ཞིང་ཕོངས་པའི་སྐྱབས་བཅོལ་སྡོད་སྒར་ནང་གནས་སྡོད་བྱེད་ཀྱི་ཡོད་པ་རེད། ན་ནིང་སྤྱི་ཟླ་4པའི་ནང་སུ་དཱན་གྱི་དམག་དཔུང་དང་ཡུལ་དེའི་དམིགས་བསལ་དཔུང་སྡེའི་དབར་དམག་འཁྲུག་རྒྱག་འགོ་ཚུགས་པ་ནས་བཟུང་སུ་དཱན་རྒྱལ་ཁབ་ནང་མང་ཚོགས་ལ་མུ་གེ་བཀྲེས་ལྟོགས་ཀྱི་དཀའ་ངལ་ཚབས་ཆེ་འཕྲད་དང་འཕྲད་བཞིན་ཡོད་པ་རེད། ད་དུང་ཤོག་ཁག་ཕྱོགས་གཉིས་ཀྱི་དབར་འཐབ་འཁྲུག་མཚམས་འཇོག་ཡོང་རྒྱུའི་རྣམ་པ་གང་ཡང་མཐོང་རྒྱུ་མེད་ཅིང་། དེ་ཡང་དམག་འཁྲུག་དེ་ནང་ལྷུང་བའི་ཞི་བའི་ཡུལ་མི་160ཙམ་ཞིག་དང་། རོགས་ཚོགས་ལས་མི་60ལྷག་ཙམ་ཞིག་བཟའ་འབྲུའི་ལས་དོན་ཐད་ཀྱི་ཆེད་ལས་མཁས་པ། དེ་མིན་རོགས་ཚོགས་ལྷན་ཁང་གིས་ཞིབ་འཇུག་བྱས་པ་བཅས་ཀྱི་གནས་ཚུལ་ཕྱོགས་བསྡོམས་བྱས་པར་གཞིར་བཟུང་བྱས་ན། ཡུལ་དེ་ནང་ཧ་ཅང་བཟོད་དཀའ་བའི་གནས་སྟངས་ཤིག་ཆགས་རྒྱུ་ཡིན་པའི་ཉེན་བརྡ་བཏང་འདུག་ཟླ་བ་སྔོན་མར་རོའི་ཊར་གསར་སྤེལ་ལས་ཁང་གི་གསར་འགོད་པ་ཚོས་ཡུལ་དེའི་ས་གནས་ཨོམ་དུར་མན་དུ་བདུན་ཕྲག་གཅིག་ཙམ་ཞིག་རིང་བསྡད་དེ། རྒྱལ་ས་ཁར་ཊུམ་ཐེ་བའི་གྲོང་ཁྱེར་གསུམ་གྱི་ནང་གནས་སྡོད་བྱེད་མཁན་ཡུལ་མི་ཚོར་བཅར་འདྲི་བྱས་པའི་སྐབས། བཅར་འདྲི་བྱ་ཡུལ་ཚང་མས་ལྟོ་ཆས་མི་འདང་བའི་དཀའ་ངལ་ཚབས་ཆེ་འཕྲད་ཀྱི་ཡོད་པའི་འགྲེལ་བརྗོད་བྱས་འདུག་སུ་དཱན་གྱི་ས་གནས་ཁག་ཅིག་གི་ནང་བཟའ་བཅའ་མི་འདང་བར་བཀྲེས་ལྟོགས་ཀྱིས་མནར་བའི་དཀའ་ངལ་འཕྲད་དང་འཕྲད་བཞིན་པ་དེ་ནི་གཙོ་བོ་མིས་བཟོས་པའི་དཀའ་ངལ་ཞིག་ཡིན་པ་དང་། དཔེར་ན་ཞིང་པ་ཚོས་ས་ཞིང་འདེབས་ལས་བྱས་ཏེ། ཚལ་མ་བརྔ་ཚར་བའི་སྟོན་འབྲས་རྣམས་RSFཞེས་པའི་དམིགས་བསལ་ཡུལ་དམག་དཔུང་སྡེས་རྐུ་འཁྱེར་བྱས་པ་དང་། དེ་བཞིན་འཕྲོག་བཅོམ་དྲག་ཟིང་བྱུང་བའི་རྐྱེན་གྱིས་ས་གནས་ཡུལ་མི་རྣམས་རང་གནས་ཡུལ་དུ་སྡོད་བློས་མ་བཟོད་པར་ས་གནས་གཞན་ལ་བྲོས་བྱོལ་དུ་བསྐྱོད་དགོས་ཆགས་ཀྱི་ཡོད་རུང་། ཡུལ་མི་འགའ་ཞིག་དམག་འཐབ་ལ་བརྟེན་ནས་བྲོས་བྱོལ་ལ་ཕྱིན་པ་ཞིག་མ་ཡིན་པར། དེ་ནི་ཟ་རྒྱུ་འཐུང་རྒྱུ་མེད་པའི་གནས་སྟངས་ཆགས་ཏེ་ས་གནས་གཞན་ལ་ལྟོ་ཆས་འཚོལ་དུ་བསྐྱོད་དགོས་ཆགས་ཀྱི་ཡོད་པ་རེད། ས་གནས་གཞན་ལ་བྲོས་བྱོལ་དུ་བསྐྱོད་མཁན་ཚོའི་ནང་ད་ཆ་མ་ལེ་རི་ཡ་ཞེས་པའི་དུག་སྦྲང་ལས་བྱུང་བའི་ཚ་བའི་ནད་རིམས་འགོས་ཁྱབ་ཏུ་འགྲོ་གི་ཡོད་པ་མ་ཟད། སྐྱོབ་གསོའི་རོགས་རམ་བགོ་འགྲེམས་བྱ་ཡུལ་ཁག་གི་ནང་གསོག་འཇོག་བྱས་པའི་བཟའ་འབྲུ་རྣམས་ཡུལ་དམག་གིས་འཕྲོག་བཅོམ་བྱེད་ཀྱི་ཡོད་པ། དེ་བཞིན་ལྟོགས་རིས་མནར་བའི་མང་ཚོགས་ལ་རྒྱལ་སྤྱིའི་སྐྱོབ་གསོའི་རོགས་རམ་མཁོ་སྤྲོད་བྱ་རྒྱུའི་ཐོག་ལ་ཡང་བཀག་འགོག་བྱེད་ཀྱི་ཡོད་པ་བཅས། ཡུལ་དེ་ནང་ཧ་ཅང་ཐབས་སྡུག་གི་གནས་སྟངས་ཆགས་ཡོད་ཅིང་། སུ་དཱན་ཡུལ་དུ་རྒྱག་བཞིན་པའི་དམག་འཐབ་དེས་འཛམ་གླིང་ནང་ལྟོགས་རིས་མནར་བའི་དཀའ་ངལ་ཆེ་ཤོས་ཤིག་ཆགས་ཡོད་ལུགས། ནེ་ཐར་ལན་སི་ནང་རྟེན་གཞི་བྱས་པའི་ཛ་དྲག་གི་བཟའ་འབྲུ་ལས་དོན་ཁང་གི་ཉམས་ཞིབ་པ་ཨ་ནེད་ཧོབ་མན་གྱིས་བརྗོད་པ་དང་སྦྲགས། འདས་པའི་ལོ་བཅུ་ཕྲག་འགའ་ཤས་ནང་བྱུང་མྱོང་མེད་པའི་བཀྲེས་ལྟོགས་ཀྱི་དཀའ་ངལ་ཞིག་སུ་དཱན་ནང་འཕྲད་སྲིད་ལུགས་ཉེན་བརྡ་བཏང་འདུག་གོང་ཞུས་གནད་དོན་དེའི་ཐད་ཀྱི་ཞིབ་ཕྲའི་དྲི་བ་ཁག་ཅིག་སུ་དཱན་གྱི་དམག་མིའི་ཤོག་ཁག་དང་། ཡང་ཡུལ་དམག་ཤོག་ཁག་གཉིས་ཀར་དྲི་རྩད་བྱས་པར། ཤོག་ཁག་གཉིས་ཀས་འགྲེལ་བརྗོད་གང་ཡང་བྱས་མེད་ཅིང་། འོན་ཀྱང་སུ་དཱན་གྱི་དྲག་པོའི་གཞུང་གིས་སྣེ་ཁྲིད་པའི་ཕྱི་སྲིད་ལྷན་ཁང་གིས། ང་ཚོས་མང་ཚོགས་ལ་དགོས་མཁོའི་སྐྱོབ་གསོའི་རོགས་རམ་མཁོ་སྤྲོད་ཀྱི་མཐུན་རྐྱེན་བསྐྲུན་རྒྱུའི་ཆོད་སེམས་བརྟན་པོར་གནས་ཡོད་ཅེས་འགྲེལ་བརྗོད་བྱས་པ་དང་ཆབས་ཅིག་སྐྱོབ་གསོའི་རོགས་རམ་འཕྲོག་བཅོམ་དང་བཀག་འགོག་བྱེད་མཁན་དེ་སུ་དཱན་གྱི་RSFཞེས་པའི་ཡུལ་དམག་ཡིན་པའི་སྐྱོན་འཛུགས་བྱེད་ཀྱི་ཡོད་པ་རེད། ཡང་ཡུལ་དམག་ཚོས་སྐྱོབ་གསོའི་རོགས་རམ་འཕྲོག་བཅོམ་བྱས་མེད་ལུགས་འགྲེལ་བརྗོད་བྱས་ཏེ་ཁས་ལེན་བྱེད་ཀྱི་མེད་པ་མ་ཟད། ཁོ་ཚོས་ཡུལ་དེའི་ནང་གི་གོ་གནས་ཡོད་པའི་སྡེ་ཚོགས་ལ་འགན་འཁྲི་ཆ་ཚང་ཡོད་པའི་འགྲེལ་བརྗོད་བྱས་ཏེ། ཤོག་ཁག་གཉིས་ཕན་ཚུན་གཅིག་གིས་གཅིག་ལ་སྐྱོན་འཛུགས་བྱེད་རེས་བྱེད་ཀྱི་ཡོད་པ་རེད། ཡང་རྒྱལ་མཚམས་མེད་པའི་སྨན་པའི་སྒྲིག་འཛུགས་ཀྱིས་སུ་དཱན་གྱི་ཡུལ་མི་རང་གནས་ཡུལ་ས་གནས་སུ་སྡོད་མ་ཐུབ་པར། ཛེམ་ཛེམ་ས་གནས་ཀྱི་སྐྱབས་བཅོལ་སྡོད་སྒར་གྱི་ནང་གནས་སྡོད་བྱེད་མཁན་ཚོའི་ཁྲོད་ནས་ཆ་སྙོམས་བྱས་ན་ཆུ་ཚོད་2རེའི་མཚམས་ཕྲུ་གུ་གཅིག་རེ་རྐྱེན་འདས་སུ་འགྲོ་གི་ཡོད་པའི་འགྲེལ་བརྗོད་བྱས་འདུག་སུ་དཱན་ནང་ཁྱོན་བསྡོམས་མི་འབོར་ས་ཡ་49ཙམ་ཞིག་ཡོད་པའི་ཁོངས་ནས་མི་འབོར་ས་ཡ་18ཙམ་ཞིག་ལ་བཟའ་བཅའ་མི་འདང་བའི་དཀའ་ངལ་ཚབས་ཆེ་འཕྲད་ཀྱི་ཡོད་ལུགས་རྒྱལ་སྤྱིའི་ལྟོགས་རིས་མནར་མཁན་ལ་ཞིབ་འཇུག་བྱེད་མཁན་གྱིས་འགྲེལ་བརྗོད་བྱས་འདུག་གནས་ཚུལ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན།